ཆེན་མེད་པར་འདྲེན་བྱེད་པ། བྱང་ཆུབ་སེམས་ལ་ཕྱག་འཚལ། ཉིན་བྱེད་གསལ་བའི་དཔལ། བདག་ལ་བྱང་ཆུབ་སྨོན་མཛད་ཤོག། ཤཱཀྱ་དག་གི་ཉི་མ་དང་། རྒྱལ་སྲས་དེ་བཞིན་མང་དུ་ལམ་སྟོན་ནོ། འགྲོ་བ་ཀུན་ཏུ་ཇི་སྙེད་བཞུགས་པ་ཡི། མང་དུ་ཇི་སྙེད་འགྲོ་བ་འདྲེན་མཛད་ཅིང་། དེ་ལྟ་བུའི་གོ་འཕང་མཆོག་ལ་བཀོད་པའི་སྐྱེ་བ་ཐམས་ཅད་དུ་རྒྱལ་བའི་བསྟན་པ་ལ་བསམ་པ་དང་བསམ་པ་རྣམ་པར་དག་པས་གྲུབ་པའི་ཞིང་ས་དང་ཐོབ་པར་གྱུར། རྟེན་འབྲེལ་ཡང་འཁོར་བའི་འཇིག་རྟེན་འདི་ཡི་བདེ་དང་བདེ་ཡ་ལགས་སོ། དཔེ་མི་སྲིད་ཀྱི་ཡག་པོ་རེད། མི་བསྟན་སྲིད་ཀྱི་དོན་དག་རྒྱ་མི་གི་བོད་ནང་ལ་དངོས་གནས་ཡིན། མི་རིགས་མཐུན་སྒྲིལ་ཡར་རྒྱས་ཀྱི་དཔེ་ཞེ་པོ་ཅིག་སྐྱིད་པོ་ཡིན་ཟེར་གྱི་ཡོད་རེད། རྩ་བ་བོད་མི་མང་རྩ་མེད་གཏོང་ཡག་གི་འཆར་གཞི་དེ་སྤྱི་ཟླ་7པའི་ཏ་རིག་1ནས་ཁོས་ལག་ལེན་བསྟར་གྱི་ཡོད་ཟེར་རེད། ད་དེའི་གི་ཁ་གཏད་ལ་ང་ཚོ་གི་ད་དངོས་གནས་འཛམ་གླིང་རྒྱལ་སྤྱིའི་གི་ཕ་གི་མདུན་ལ་བརྟེན་ནས་དངོས་གནས་ལས་ཁུངས་མདུན་ལ་ཁོ་རང་གི་སྐུ་ལུས་མི་ཚེ་དེ་འདྲས་བཏང་ནས་ནམ་ཞག་རྒྱུན་དུ་ཁོ་རའི་མིང་ལ་བློ་དགའ་རང་བཙན་ཟེར་ནས་ཞུ་གི་ཡོད་རེད། ག་དུས་ཡིན་ནའི་དེའི་གི་དོན་དག་ལ་དཔེ་དཀའ་ལས་རྒྱབ་དུས་ང་ཚོས་ལས་ཀ་ཅིག་བྱེད་དགོས་འདུག་བྱེད་ཀྱི་འདུག་བོད་ནང་ལ་སྡོད་མཁན་ཚོ་ལ་ཞུ་ཡ་མེད་ཟེར། ང་རང་ཚོ་ཕྱི་རྒྱལ་ཡོང་མཁན་ཚོ་གི་ཚང་མའི་མདུན་གྱི་དཔེ་རྡོག་རྩ་གཅིག་སྒྲིལ་དང་སྐྱབས་མགོན་རིན་པོ་ཆེ་བཀའ་བཞིན་དུ་སྒྲུབ་དགོས་ཡོད་ཟེར་གྱི་ཡོད་རེད། དེ་ག་ཚོ་དཔེ་མི་སྲིད་ཀྱི་ད་དངོས་གནས་ཧ་ལས་ཡག་ཟེར་ཡ་རེད། སྐུ་ལུས་མེ་སྲེག་དེ་འདྲ་བཏང་ཐུབ་ཡ་དེ་དེ་འདྲ་ཅིག་མ་ཞུ་ང་ལ་བཤད་ཡ་ཞུ་ཡ་མི་འདུག་ད་དངོས་གནས་དཔེ་མི་སྲིད་ཀྱི་མི། དངོས་གནས་དེ་འདྲ་རང་སྲོག་བློས་དེ་འདྲ་ང་ཚོའི་ལུས་ལ་ཙག་སྒྲ་ཅིག་སྐྱེས་ཚེ་ཅིག་ཕོག་ན་ག་ཚོད་ཚ་བ་རྒྱག་གི་འདུག་ཆུ་ཚོད་ཧ་ལམ་ཕྱེད་ཀ་ཙམ་ཟིན་ན་མི་འདུག་ལང་ལང་ཁོ་རང་བསྡད་སོ་ཕར་ཚུར་འགྲོ་གི་མི་འདུག་པས་མ་རེད་ནི། དཔེ་མི་སྲིད་ཀྱི་དངོས་གནས་སོ་སོ་ན་དངོས་གནས་ད་བྱེད་ཡ་མི་འདུག་ང་རང་ཆ་བཞག་ན་ལོ་91ད་ལབ་སོང་། དངོས་གནས་དཔེ་དེ་སེམས་ལ་དཔེ་དངོས་གནས་མ་དྲན་ཁོ་དྲན་དངོས་གནས་གང་འདྲ་བསམ་བསམ་ཞིག་དྲན་གྱི་འདུག་དངོས་གནས་ག་འདྲ་རུ་བྱེད་ཀྱི་ན་བསམ་བསམ་དྲན་ཏེ། དེ་ལ་ནི་ཞུ་ཡ་མི་འདུག་ད་ང་ལ་ཧ་ལས་པའི་གི་མི་ཡག་པོ་རེད། ད་བོད་བསྟན་སྲིད་དོན་ལ་དངོས་གནས་ད་སྔ་འབེན་ལ་མི་155ཕྱིན་རེད། ད་57 58ཆགས་ཚོད་རེད། དཔེ་རེད་ད། ད་དེ་འདྲས་མ་ཞུ་ཞུ་ཡ་མི་འདུག་ད་ང་རང་དཔེ་ཧ་ལས་པ་རེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། We're all aware that Lobga Rangzen on July 2nd self-immolated himself in front of United Nations in New York. It was not just a irrational act. It was his last, you know, selfless act for his nation because, as you know, it happened right after China announced their new ethnic unity law, and you know, the law itself cracks down more on the people inside Tibet, so that our culture, our language, and our religion is, you know, uprooted from the root itself by the Chinese government. And in his last final video, he clearly says that he wishes that all us Tibetans come together and, you know, stand united against the Chinese, because at the end of the day, they're not looking at us as, you know, Yuzang, Amdo, or as Khampa or Dome, but as Tibetans. And I hope we'll all come together to fight against the oppressive regime. Yeah. རང་ཡུལ་གངས་ཅན་ཞིང་ལྗོངས་བདེ་སྐྱིད་དཔལ། མྱུར་དུ་ཞི་བའི་རྣམ་ཤེས་ཐོབ། མ་གཏོགས་ལྟ་ཚོགས་ཉིད་དུ་སྒྲུབ་ཅིང་སྟེ། རྟག་པར་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ་སྲིང་། མཁའ་མཉམ་བསྟན་འགྲོའི་བདེ་སྐྱིད་དཔལ། གཞན་དོན་ལྷུན་གྱིས་འགྲུབ་པར་ཞུ། སོ་དངོས་གནས་དྲང་གནས་ཁོ་རང་གིས་ཨ་ནི་རྦད་དེ་ལའིབ་བི་ཌིའོ་བཟོས་ནས་ང་ཚོ་བསྟན་པ་འདི་ཚོ་ཧ་ལས་པའི་བློ་ཁོག་ཆེན་པོ། སེམས་ཤུགས་ཆེན་པོ། དངོས་གནས་དྲང་གནས་བོད་མི་སྤྱི་ཚོགས་ནང་ལ་མི་དེ་འདྲ་དེ་འདྲ་ད་དཔེ་ཧ་ལས་ཡག་པོ་རེད་བསམ་ནས་ཅིག་དགའ་ཚོར་ཞེ་པོ་སྐྱེ་ཡས་དེ་འདྲ་བྱུང་སོང་། ཡིན་ན་ད་མི་གཅིག་སྲོག་བཏང་དུས་ད་དཔེ་མི་སྲིད་སེམས་པ་སྐྱོ་བོ་རེད་བ། དེའི་ནང་ནས་མི་དེ་འདྲ་སེམས་ཤུགས་ཆེན་པོ་དེ་འདྲ་ཅིག་ང་ཚོ་མེད་པ་ཆགས་པ་དེ་ད་ཕངས་པོ་ཞེ་པོ་ཅིག་རེད། ཡིན་ན་ཁོ་རང་གི་འཛམ་བུ་གླིང་ནང་ལ་ད་དཔེ་འགུལ་སྐྱོད་ཞེ་པོ་ཅིག་ཐེབས་ཡས་ཅིག་བློ་ཁོག་ཞིག་ཁྱེར་ནས་དེ་འདྲ་བཟོས་པ་དེ་ད་ང་ཚོ་བོད་མི་ཚང་མ་དཔེ་སྤོབས། སྤོབས་པ་སྐྱེ་དགོས་ཡས་ཀྱི་གནས་ཚུལ་ཞིག་རེད་བསམ་གྱི་འདུག་ཨ་ནི་འདི་ལ་ཁོ་རང་གི་ཁ་ཆེམས་བཞག་པ་འདི་ཚོ་ང་རང་ཚོ་བོད་མི་ཚང་མ་གི་དངོས་གནས་དྲང་གནས་ད་སེམས་པ་གཅིག་ཏུ་བསྒྲིལ་ནས་ཚང་མ་གི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེན་པོ་ཞིག་ཅིག་རེད་འདུག་བསམ་ནས་ནམ་ཞག་རྒྱུན་དུ་ནས་ང་རང་ཚོ་སེམས་པའི་ནང་བཞག་དགོས་ཡས་ཀྱི་གནད་འགག་ཆེ་ཤོས་ཅིག་འདི་ཆགས་ཀྱི་འདུག་ཨ་ནི་སོ་སོ་བོད་དོན་དོན་དག་ལ་ཡ་སེམས་ཤུགས་སོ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 འི་དངོས་གནས་དྲང་གནས་རྒྱུ་དང་མི་ཚང་མ་གི་ལས་འགུལ་བྱེད་དགོས་སྐབས་ལ་ཧུར་ཐག་པར་ཐག་ཚང་མ་གི་ལས་འགུལ་བྱེད་ཡས་དེ་ང་རང་ཚང་མ་གི་ལས་འགན་རེད་བསམ་གྱི་འདུག་ད་ནི་ཅིག་གང་ལ་ཅིག་འཛོམས་དེ་ཅིག་ཁ་བདེ་བོ་དང་ཚང་མས་བཤད་བདེ་བོ་དེ་ཙམ་མ་ཡིན་པ་རྒྱུན་དུ་ནས་ཨ་ནི་སེམས་པའི་ནང་ལ་ཡ་དེ་གའི་ཚང་མ་ང་ཚོ་ལག་ལེན་བསྟར་ཡས་ཀྱི་འབད་བརྩོན་བོད་མི་ཚང་མ་གི་ཞུ་གི་འདུག་བསམ་གྱི་འདུག་ཐུགས་རྗེ་གནང་། ཁྱེད་རང་ཚོ་ཁ་སང་ང་ཚོ་ཨ་རི་ནིའུ་ཡོག་ལ་ཡ་ང་རང་ཚོ་འགྲོ་བ་མི་གཅིག་གི་བློ་དགའ་རང་བཙན་ལ་ཁོ་རང་མིང་ཁོ་རང་མེ་བཏང་རྒྱུ་གི་བློ་དགའ་རང་བཙན་ཁྱེད་རང་ཚོ་དེ་བི་ཌིའོ་དེ་མཐོང་སོང་། མཐོང་སོང་། བི་ཌིའོ་མཐོང་སོང་། བི་ཌིའོ་མཐོང་སོང་། ཨ་ནི་བི་ཌིའོ་དེ་མཐོང་རྗེས་ཁྱེད་རང་ཚོ་ཚོར་བ་ག་རེ་ག་རེ་བྱུང་། སེམས་པ་སྐྱོ་སོང་། སྙིང་རྗེ་སྒོམ་སོང་། ཁྱེད་ཚོ་ལ་སྙིང་རྗེ་ཟེར་བས། ཨ་ནི་བི་ཌིའོ་ལྟ་བྱས་ཁོ་རང་གི་བསླབ་བྱ་ག་རེ་རྒྱག་གི་འདུག་བསླབ་བྱ་རྒྱག་གི་འདུག་མ་ཟེར། ཡ། ཡ། མ་ཟེར། ཨོ་ཀེ། ད་འདི་བི་ཌིའོ་འདི་ལྟ་བྱས་མི་མང་ཚོ་བསླབ་བྱ་ག་རེ་རྒྱག་ལ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ལབ་ཡོད་རེད་ས། ཁྱེད་རང་ཚོ་རྡོག་རྩ་གཅིག་སྒྲིལ་ལབ་ནས་ཡུ་ནི་ཊི་ང་ཚོ་ཚང་མ་མཉམ་དུ་གཅིག་སྒྲིལ་བྱེད་དགོས་རེད་ལབ་ས། འདི་ལ་ཡ་ཨ་ནི་ཁྱེད་རང་ཚོ་ད་བི་ཌིའོ་ལྟ་བྱས་ཚོར་བ་ལ་ག་འདྲ་འདྲ་བོ་ཞིག་བྱུང་། སེམས་པ་ལ་ག་རེ་འདྲ་བོ་བསམ་སོང་། ཨ་ནི་ང་སེམས་པ་སྐྱོ་སོང་། སེམས་པ་སྐྱོ་སོང་། ཁྱེད་ཚོ་ལ་སེམས་པ་སྐྱོ་སོང་བས། ཨོ་ཡ། ད་དེ་རིང་ང་གཅིག་གི་བསམ་ཚུལ་བཤད་ཀྱི་གོ་སྐབས་འདུག་བྱུང་སོང་། ད་ཕལ་ཆེར་ངའི་བསམ་ཚུལ་དེ་གཞན་དང་མ་འདྲ་ཅིག་ག་དུས་ནས་ཡོང་བསྡད་ཀྱི་འདུག་རྣམ་པ་ཚོ་ཅིག་སྤྲོ་པོ་ཡོང་གི་མ་རེད། ཡིན་ན་ངས་དེ་བདེན་པ་ཡིན། ད་བློ་དགའ་རང་བཙན་ལ་ཁོ་རང་འདུག་ཅིག་གི་རང་སྲོག་རྒྱལ་ཁབ་དང་མི་རིགས་ཆེད་དུ་འདུག་ཅིག་མཆོད་པ་ཕུལ་བ་དེ། ཕྱོགས་གཅིག་ལྟ་དུས་དངོས་གནས་ཅིག་དེའི་སྐོར་ལ་སྐད་ཆ་ག་དུས་བཤད་པ་ནས་ང་ད་ལྟ་བར་དུ་སྣ་ཁུང་ན་ཚ་མ་བཏང་བ་དང་མིག་ཆུ་མ་ཐོན་པ་མ་བྱུང་མྱོང་མེད། ཡིན་པ་ནས་ང་དགའ་པོ་ཞེ་དྲག་བྱུང་ལས་ཅི། དགའ་པོ་བྱུང་ལས་ཅི། ད་དེ་སྣང་བ་འགྲོ་གི་མ་རེད། སྐད་ཆ་བཀྲ་ཤིས་སྟོབས་རྒྱལ་དགའ་པོ་བྱུང་ལས། ཐོག་མ་དེ་ང་ཞོགས་ཀས་འདུག་སྔ་པོ་ཞོགས་ལངས་དགོས། ཆུ་ཚོད་4་དང་ཕྱེད་ཀ་དེ་བ་ལངས་དགོས། དེ་འདྲའི་རྗེས་ལ་ང་ལངས་ཚར་དེ་བ་ཅིག་ངས་མཐོང་ཐུབ་སོང་། དང་པོ་དེ་ཁོ་རང་སྐུ་ལུས་མེ་ལ་མཆོད་པ་མ་ཕུལ་སྔོན་ལ་ཁོ་རང་གི་དེ་གཏམ་བཤད་ཅིག་གོ་སོང་། ང་དེ་ག་འདྲས་བྱུང་ཟེར་ཅིག་སྙན་པོ་ཞེ་པོ་ཅིག་མ་རེད་ལབ་ཡ་མེད་དེ་བ་འདུག་བྱུང་། དེའི་རྗེས་ལ་དེ་ནི་ཁོ་རང་འདུག་སྐུ་ལུས་མཆོད་པ་ཕུལ་བཞག་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། དེ་བྱེད་དུས་དེ་ནས་བྱས་ནས་ད་ལྟ་བར་དུ་ད་ཅིག་ཁོ་རང་གི་སྐོར་གྱི་སྐད་ཆ་ག་རེ་བཤད་པ་ན་བགྲོ་གླེང་ག་རེ་བྱུང་བ་ན་ཅིག་སྣ་ཁུང་ན་ཚ་མ་བཏང་དང་ངུ་འདོད་མ་བྱུང་བ་ཅིག་བྱུང་མ་སོང་། ད་ལྟ་བར་དུ་ང་ཡིན་པ་ནས་དགའ་པོ་ཞེ་པོ་བྱུང་ལས་ཅི་དགའ་པོ། ད་རྣམ་པ་ཚོ་དགའ་པོ་བྱུང་ཙང་ག་རེ་ལབ་དགོས་རེད། རང་བཙན་བློ་དགའ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལུས་སྲོག་བློས་བཏང་བྱས་པ་རེད། ཁོ་དགའ་པོ་བྱུང་ཙང་ག་རེ་ལབ་དགོས་རེད། འདི་རྣམ་པ་ཚོ་སེམས་ལ་དགོངས་ཀྱི་རེད། འདི་དེ་འདྲས་ཟེར་ངས་འགྲེལ་བཤད་རྒྱག་དང་པོ་དེ་ལ་མི་གཅིག་ཡིན་པའི་ཆ་ནས་ད་ང་ཚོ་ཚང་མ་ཤི་དགོས་ངེས་རེད། སྐྱེ་བའི་ཐ་མ་ཤི་རྒྱུ་རེད། ཁོ་རང་འདི་ནང་གཅིག་རེད། ད་ལོ་52་བར་དུ་སླེབས་ཚར་བ་རེད། ད་དེང་དུ་འདས་པའི་ལོ་30་ཡོད་འགྲོ་40་ཡོད་འགྲོ་མང་དེ་ལྷག་ཡོད་མ་རེད། དེ་ཁོ་རང་གི་ཨེཌ་ཇསཊ་ཅིག་གནང་དགོས་རེད། དེ་དཀའ་ངལ་རེད་མ་གཏོགས་གཞན་པ་ང་ཚོ་ཤེས་ཀྱི་ཡོད་རེད། ད་ཁོ་རང་གི་རྗེས་ལ་ང་ཚོ་ཅིག་མ་ཎི་འདོན་མཁན་དང་སྨོན་ལམ་འདོན་མཁན་ད་ཕལ་ཆེར་ཁོ་རང་ལས་མང་ང་ཅིག་བྱུང་མྱོང་ཡོད་མ་རེད། དེ་མི་སྒེར་ཅིག་གི་ལ་དེ་འདྲས་ཀྱི་བསོད་བདེ་བསགས་ཐུབ་མཁན་ཅིག་སུ་བྱུང་ཟེར་ན་བློ་དགའ་རང་བཙན་མ་བྱུང་ཡོད་མ་རེད། དེ་ག་ནས་བྱུང་བ་རེད་ཟེར་ན་ཁོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཞེན་ཁོག་དང་སེམས་ཤུགས་སྤྱི་སེམས་འདི་ལ་བརྟེན་ནས་བྱུང་བཞག་པ་ཅིག་ལ་གོ་སྐབས་བཟང་པོ་དེ་ལེན་ཐུབ་པ་རེད། ད་དེ་ནས་མར་བམ་ཅིག་བལྟ་བ་ན། ད་ང་ནམ་རྒྱུན་མཚམས་མཚམས་བསམ་གྱི་ཡོད། ང་ཚོ་མི་རིགས་འདི་ག་འདྲས་བྱེད་ན་ག་རེ་བྱེད་ཡོང་ཟེར་བསམ་བློ་བྱོས། དེ་བསམ་བློ་དེ་མེད་པ་ཆགས་སོང་། ང་ཚོ་ནང་ལ་བློ་དགའ་རང་བཙན་གྱི་ལྟ་བུ་ཚང་མ་རང་སྲོག་བློས་བཏང་དགོས་ཡོད་མ་རེད། ཡིན་ན་རྒྱལ་ཁབ་དང་མི་རིགས་ཆེད་དུ་འགན་མ་འདྲ་མ་འདྲ་འཁུར་མཁན་ག་ཚོད་དགོས་ཀྱི་ཡོད། ད་ཐུང་ཐུང་དུ་ངས་སྤྱི་བཏང་བློ་དགའ་རང་བཙན་ཙམ་མ་རེད། མི་160་ར་གྲངས་ཕྱིན་པ་རེད། དེ་གྱད་ལ་གཞི་བཞག་འོང་དུས། ད་ང་ཚོ་བོད་པའི་གི་སྤྱི་ཚོགས་དེ་ནང་ལ་རྒྱལ་ཁབ་དང་སོ་སོ་གི་མི་རིགས་སོ་སོ་གི་ལུང་ཚན་ཆེད་དུ་སྲོག་བླངས་ཐུབ་མཁན་བློས་བཏང་ཐུབ་མཁན་ཡོད་རེད། གཞན་པ་ག་རེ་བྱེད་ཐུབ་མཁན་ཡོད་མ་རེད་ཟེར་དེ་ང་རང་ལ་དངོས་གནས་དགའ་གི་འདུག་དེ་ཅི་ང་དགའ་གི་འདུག་ལབ་ཡོད། མཐའ་མ་དེ་ལ་བློ་དགའ་གིས་ག་རེ་གསུངས་སོང་། སྐྱབས་མགོན་རིན་པོ་ཆེ་བཀའ། ང་ཚོ་གཅིག་སྒྲིལ། ད་དེ་ག་འདྲས་ཡོང་གི་རེད། བྱེད་དགོས་རེད། ད་ཚང་མས་ལབ་གི་རེད། དེ་སུ་གི་སྣེ་ཁྲིད་ཀྱི་རེད། ག་འདྲས་སེམས་བྱེད་དགོས་རེད། ད་མི་ཚང་མ་ལ་བསམ་བློ་བཏང་ཡ་བྱོས་བསྡད་པ་ཅིག་ད་སྣེ་དེ་སུ་ཁྲིད་ཀྱི་རེད། དེ་ང་ཚོ་དྲི་བ་ཆེན་པོ་རེད། ད་ལྟ་བྱེད་དགོས་འདུག་ད་ལས་དགོས་འདུག་ཟེར་ཡིན་ད་མི་ད་བརྒྱ་ཆ་100་ནས་100་ཐམ་པ་རེད་དེ། ག་འདྲས་ཟེར་ནས་བྱེད་ཀྱི་རེད། ག་དུས་བྱེད་ཀྱི་རེད། སུ་གིས་བྱེད་བཅུག་གི་རེད་ལབ་དེ། དྲི་བ་ཆེན་པོ་ཞེ་པོ་ཅིག་ད་དེ་ང་རང་ཚོ་གི་འགན་འཁྱེར་བའི་ཐོག་བྱེད་དགོས་རེད། དེ་འདྲས་ཞུ་ཡ་ཡིན། ད་དེ་རིང་དེ་ང་ཚོ་གི་ཨ་ནི་སྐུ་ཚེ་མི་ལུས་བུའི་བློ་དགའ་ལགས་ཀྱི་ཆེད་དུ་ཨ་ནི་ཞབས་བརྟན་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་མ་འོངས་པ་ལ་ཆ་བཞག་ན་ལོ་ཆུང་བ་ཚང་མས་ཀྱི་ཨ་ནི་ལོ་ཆུང་བ་ཙམ་མ་ཡིན་པ་བོད་མི་རྩམ་ཟན་ཡིན་པ་ཚང་མས་ཀྱི་ད་རིང་ཁོ་རང་གི་ཕྱག་ལས་འདི་འདྲ་གནང་བ་འདི་ཨ་ནི་རྣམ་པ་ཀུན་ཏུ་སེམས་ལ་བཅངས་ནས་སོ་སོའི་སྤུ་གུ་ཚང་མ་ལ་སྤུ་གུའི་སྤུ་གུ་ཚང་མ་ལ་ཨ་ནི་གི་སློབ་གསོ་ཡང་ནས་ཡང་དུ་བརྒྱབ་པ་རང་ཉིད་བོད་པ་ཡིན་པའི་ངོ་བོ་དེ་ཨ་ནི་ཧ་གོ་བ་བྱེད་དགོས་རེད། དེ་འདྲའི་སོང་ཙང་ཕ་མ་ཚང་མས་ཨ་ནི་ག་རེ་ཟེར་དགོས་རེད། བོད་པ་བོད་ཟེར་མཁན་དེ་དང་བོད་པ་ཡིན་པ་དེ་ནམ་ཡང་བརྗེད་མ་རུང་བ་ཞིག་རེད། ཨ་ནི་དེ་ཚང་མས་ཐུགས་ལ་འཇགས་རོགས་གནང་། ལགས་སེ། ལགས་སོ། ཐུགས་རྗེ་ཆེ་གནང་། འགྲིག་སོང་། ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བསོད་ནམས་ལགས་ཁ་སང་ད་ང་ཚོ་ཨ་རི་ལ་ཡ་ད་ནང་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་སྲེག་ཕུལ་བ་དེ་ལ་ཡ་ཁྱེད་རང་ཚོ་བསམ་ཚུལ་ག་འདྲ་རེ་ཞིག་འདུག་ཨ་ནི་ཚོར་བ་ག་འདྲ་འདྲ་ཞིག་སླེབས་སོང་། ཨོ་འདི་ང་རང་ལ་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་འདི་ཐོབ་ག་ལ་འདི་ཐོས་མ་ཐག་ཏུ་ཨ་ནི་ག་ལོར་ང་རང་ཚོ་བོད་མི་ད་ལྟ་རང་བཙན་བློ་དགའ་ཞུས་པ་འདི་གི་ཁོ་རང་གི་ཨ་ནི་དྲ་རྒྱའི་ཐོག་ལ་ཡ་འདུག་འདི་བཞག་ཐུབ་པ་འདི་ཨ་ནི་བཞག་ཐུབ་པ་དང་ཨ་ནི་འཛམ་གླིང་རྒྱལ་སྤྱི་གི་མདུན་ལ་ཡ་འདུག་གནང་ཐུབ་པ་འདི་གི་ཁོ་རང་གི་དཔའ་བོ་འདི་གི་ཁོ་རང་གི་ད་ལོ་མང་པོ་སྔོན་ལ་ཡ་ཨ་ནི་ག་ལོར་ད་སོ་སོའི་སེམས་ནང་ལ་བརྣག་པའི་གི་ཅིག་ཡོད་རོ། འོ་འདི་མ་ད་ཅིག་ག་ལོར་རེད། ང་རང་ཚོ་བོད་མི་ས་ཡ་དྲུག་གི་མདུན་ལ་ཡ་འདུག་བྱས་ནས་བཞག་སོང་བསམ་པའི་ང་རང་བསམ་ཚུལ་ལ་ང་རང་གི་ཚོར་བ་ནང་འདི་འདྲ་བྱུང་སོང་ར། ཨ་ནི་འདི་གི་ཨ་ནི་ང་རང་ཚོ་གི་ད་མ་འོངས་པ་ལ་ད་ལྟ་གཞོན་སྐྱེས་མང་པོ་ཅིག་ལ་ཡ་ཨ་ནི་གཞོན་སྐྱེས་མང་པོ་ཅིག་ལ་དམིགས་བསལ་གྱི་འདི་སེམས་འགུལ་ཐེབས་ཡོད་རེད་བསམ་གྱི་འདུག་ར། ང་རང་འདྲ་པོ་ཆ་བཞག་པ་ཡིན་ན་འདི་གི་ཨ་ནི་ག་ལ་བ་ད་དམིགས་བསལ་གྱི་ང་རང་ཚོ་ལ་ཡ་བོད་མི་མི་རེ་ངོ་རེ་ལ་ཡ་འགན་ལྷག་པ་ཆེན་པོ་ཅིག་འདུག་འཁྲི་ཡོད་རེད་ལབ་འདི་ཞུ་ཡ་ཡིན་ར། འདི་ཡིན་དུས་ད་རིང་གི་འདི་ལ་ཡ་ཨ་ནི་ང་རང་ཚོ་ད་འཛམ་གླིང་ཕྱོགས་མཐའ་ཡོངས་ལ་ནི་བོད་མི་མང་པོ་ཅིག་གིས་ཨ་ནི་གདུང་སེམས་མཉམ་སྐྱེད་ཐོག་ནས་ཨ་ནི་ཚ་ཚ་རུག་རུག་ཐོག་ནས་ཨ་ནི་འདུག་རྡོག་རྩ་ཆིག་སྒྲིལ་བྱེད་དགོས་རེད་ལབ་ནས་ཁོ་རང་གི་འབོད་སྒྲ་གཙོ་བོ་དེ་འདིར་འདུག་འདི་ཡིན་དུས་ང་རང་ཚོ་བོད་མི་ཡོད་དོ་ཅོག་གིས་ཨ་ནི་རྒྱ་གར་ལ་ཡོད་ནའི་འདྲ་འདུག་ཕྱི་རྒྱལ་ལ་ཡོད་ནའི་འདྲ་འདུག་སུ་འདྲ་ཅིག་ཡིན་ནའི་འདྲ་འདུག་ཨ་ནི་རྡོག་རྩ་ཆིག་སྒྲིལ་གྱི་ཐོག་ནས་ཨ་ནི་ང་རང་ཚོ་གི་གོམ་པ་མདུན་སྤོས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་བཀའ་འོག་ལ་འགྲོ་ཐུབ་པ་ཡིན་ན་ཨ་ནི་ང་ཚོ་བོད་ཀྱི་བདེན་མཐའ་འདི་མགྱོགས་ནས་མྱུར་དུ་གསལ་ཐུབ་པའི་གི་རེ་བ་དང་ཨ་ནི་སྨོན་ལམ་འདྲ་པོ་འདི་ད་ལྟ་བོད་རང་བཙན་བློ་དགའ་འདྲ་པོ་ཆ་བཞག་ན་དཔའ་བོ་ཁོ་རང་གི་དམིགས་འདུན་ག་ལ་བ་རེད་ད། འདི་བཅང་ཡས་དེ་ད་ག་རང་རེད་ཤག་བསམ་ང་རང་བསམ་ས་ན་རེད་དེ་རེད་དྲན་སོང་ར། འདི་ཡིན་དུས་ང་ཚོ་བོད་མི་ཚང་མ་གིས་ཨ་ནི་གཅིག་སྒྲིལ་གྱི་ནུས་པ་དེ་སྟོན་ཐུབ་ཡས་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ལབ་ནས་འདི་ཛ་དྲག་གི་ཨ་ནི་གནས་སྟངས་ཅིག་རེད་ཤག་ལབ་ནས་འོ་དེ་ཞུ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། གཅིག་སྒྲིལ་བྱེད་རོགས་གྱིས། ང་དབུས་གཙང་ཡིན། ང་ཨ་མདོ་ཡིན། ང་ཁམས་པ་ཡིན་མ་ལབ་རོགས་གྱིས། ང་བོད་པ་ཡིན་ལབ་རོགས་གྱིས། བོད་རྩ་དོན་ཆེད་དུ་བོད་པ་ཡིན་རྩོད་རོགས་གྱིས། ཁོ་རང་འབོད་སྐུལ་ཞུས་པ་རེད། མང་པོ་ཅིག་ག་རེ་ཟེར་གྱི་འདུག་ཟེར་ན། ཁོ་རང་གི་འབོད་སྐུལ་འདི་བོད་པ་ནང་ཁུལ་ལ་རེད་ཤག་ཕྱོགས་གཅིག་ནས་རེད། ང་ཚང་མ་གཅིག་སྒྲིལ་བྱེད་རོགས་གྱིས་ཟེར་ཡ་དེ་རེད། ཡིན་ན་ཡང་གཅིག་སྒྲིལ་བྱས་བྱས་ག་རེ་བྱེད་ཟེར་གྱི་ཡོད་རེད། ཁོ་རང་གིས་བོད་པ་ཚང་མ་གཅིག་སྒྲིལ་བྱས་ན་ནུས་པ་ཆེ་ཐོན་ཐུབ་ཀྱི་རེད། གཅིག་སྒྲིལ་བྱས་བྱས་ག་རེ་བྱེད་དགོས་ཀྱི་རེད་ཟེར་ན། རྒྱ་ནག་གཞུང་ལ་གདོང་ལེན་བྱེད་དགོས་ཀྱི་རེད། རྒྱ་ནག་གིས་བོད་བཙན་བཟུང་བྱས་པ་དེ་ལ་གཅིག་སྒྲིལ་བྱས་བྱས་གདོང་ལེན་བྱེད་དགོས་ཀྱི་རེད། བོད་ནང་ལ་ཆོས་རིག་གཞུང་སྐད་ཡིག་རྩ་མེད་བཏང་བསྡད་པ་དེ་ལ་བོད་མི་ཚང་མ་ཆོལ་ཁ་གསུམ་ཚང་མ་གཅིག་སྒྲིལ་བྱས་བྱས་རྩོད་དགོས་ཀྱི་རེད། དམིགས་བསལ་རང་ལུས་མེར་སྲེག་བཏང་བའི་གི་ཁོ་རང་གི་བརྙན་ཐུང་འདི་ནང་ག་རེ་བཀོད་འདུག་ཟེར་ན། སྤྱི་ཟླ་7་པའི་ཚེས་1་ཉིན་མོ། རྒྱ་ནག་གི་གྲངས་ཉུང་མི་རིགས་གཅིག་སྒྲིལ་གྱི་ཁྲིམས་འདི་ལག་བསྟར་བྱེད་དགོས་པ་རེད་ད། འདི་ལག་བསྟར་ཆ་ཚང་བྱས་པ་ཡིན་ན་བོད་རྩ་མེད་བཏང་གི་རེད་ད། བོད་རིགས་རྩ་མེད་བཏང་གི་རེད། འདི་སོང་ཙང་ཚང་མ་གཅིག་སྒྲིལ་བྱེད་རོགས་གྱིས། ཁྲིམས་འདི་ལ་ ངོ་རྒོལ་བྱེད་རོགས་གྱིས། ངའི་བསམ་པ་ལ་ཁོ་རང་གི་སྤྱི་ཟླ་7་པའི་ཚེས་1་ཉིན་མོ་ང་ཚོ་ཚང་མས་ལས་འགུལ་ཆེན་པོ་ཅིག་སྤེལ་བ་རེད། ཡིན་ན་ཡང་རང་ལུས་མེར་སྲེག་བཏང་ཡ་དེ་སྤྱི་ཟླ་7་པའི་ཚེས་2་ཉིན་མོ་བྱེད་དགོས་ཡ་དེ། ཁོ་རང་གིས་བསམ་བློ་མང་པོ་ཞིག་བཏང་བྱས་རྩིས་བརྒྱབ་བྱས། གང་ཟེར་ན་ནམ་རྒྱུན་ང་ཚོའི་གི་ལས་འགུལ་ཆེན་པོ་ཉི་མ་གཅིག་སྤེལ་སང་ཉིན་འཆར་ཅན་ནང་བཞིན་འགྲོ་གི་ཡོད་ཙང་། ད་ལོའི་ཁྲིམས་འདི་འཆར་ཅན་ནང་བཞིན་འགྲོ་ཡ་མ་རེད་ད། སྤྱི་ཟླ་7་པའི་ཚེས་2་ཉིན་མོ་བྱེད་དགོས་པ་འདི་ང་རང་ལ་ཡོད་པའི་རྩ་ཆེ་བའི་གི་ལུས་སྲོག་འདི་བློས་བཏང་གི་ཡོད། གང་ལ་ཟེར་ན་ངའི་ལུས་སྲོག་བློས་བཏང་བ་འདི་གིས་བོད་མི་ཚང་མ་གཅིག་སྒྲིལ་བྱས་བྱས། རྩ་དོན་རྩོད་པ་ཡིན་ན་མཐའ་གཅིག་ཏུ་ལས་འགུལ་སྤེལ་བ་ཡིན་པ་ཡིན་ན་ང་ཚོ་ནུས་པ་ཐོན་གྱི་རེད། བོད་ལ་རང་ལུས་མེར་སྲེག་བཏང་མཁན་ཚོ་གི་འབོད་སྐུལ་ག་རེ་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་དགོས་ཀྱི་འདུག་ཟེར་ཡ་འདི་ང་ཚོ་ཚང་མ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཐོན་ཐུབ་ཀྱི་རེད། འདི་སོང་ཙང་བོད་ལ་རང་ལུས་མེར་སྲེག་བཏང་མཁན་དཔའ་བོ་དཔའ་མོ་ཚོ་གིས་གནང་བ་ནང་བཞིན་ང་རང་ཨ་རིའི་མི་སེར་ཡིན་ཏེ་ལོ་52་ལས་མེད་དེ་ང་མི་ཚེ་རིང་པོ་སྐྱེལ་ཡ་ཡོད་དེ་ང་འདི་བོད་ལ་དཔའ་བོ་དཔའ་མོ་གིས་བློས་བཏང་བྱས་པ་ནང་བཞིན་ང་ཨ་རི་ནས་བློས་བཏང་གི་ཡོད། གང་ལ་ཟེར་ན། ང་ཚོ་དབུས་གཙང་མེད། ཁམས་པ་མེད། ཨ་མདོ་མེད་བྱས། བོད་པ་ཡིན་ཞེས་བྱས་བོད་རྩ་དོན་དོན་དག་ལ་གཅིག་སྒྲིལ་བྱས་བྱས་ནུས་པ་སྤུངས་རོགས་གྱིས་ཟེར་ཏེ་ཁོ་རང་འབོད་སྐུལ་འདི་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ན། ང་ཚོ་གཅིག་སྒྲིལ་བྱས་པ་ཡིན་ན་ད་རིང་ཁོ་རང་གི་རྩིས་ནང་ལ་འཁོར་བ་ནང་བཞིན་ཕུང་པོ་གདན་འདྲེན་ཞུ་ཡ་དང་ཕུང་པོ་བསག་ཡ་དེ་འཁྲུངས་སྐར་ཉིན་མོ་འཁེལ་ཡ་དེ་ལས་དང་དབང་གི་རེད་བསམ་གྱི་འདུག་འདི་ན་ཁོ་རང་བཤད་འདུག་བ། འཁྲུངས་སྐར་བཏང་ཡ་དེ་ནམ་རྒྱུན་ནང་བཞིན་འཆར་ཅན་མ་བཏང་རོགས་གྱིས། ང་ཚོའི་རྩ་བའི་བླ་མ། ང་རང་ཚོ་གི་དབུ་ཁྲིད་ཀྱི་འཁྲུངས་སྐར་དེ་གྲ་རྒྱས་རུ་བཏང་རོགས་གྱིས། གང་ཡིན་ཟེར་ན་འཛམ་གླིང་ནང་ལ་ང་ཚོའི་དབུ་ཁྲིད་དེ་འདྲས་ཡོད་ཤག་པ་དེ་ཧ་གོ་དགོས་འདུག་ཧ་གོ་ཡ་ལ་འཁྲུངས་སྐར་རྒྱ་ཆེ་བཏང་བ་ཡིན་ན་ཡང་ནང་ཁུལ་གཅིག་པོ་མིན་པ་བྱས་ཕྱི་ལོགས་ཐོག་ནས་ཧ་གོ་བ་ཡིན་ན་གོང་ས་མཆོག་རླབས་ཆེན་གྱི་དབུ་ཁྲིད་ཡིན་པ་འདི་མུ་མཐུད་ནས་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཡོང་དུས་ཁག་ལ་ཕྱི་རྒྱལ་ཁག་ལ་ཕེབས་ཡ་ཉུང་རུ་འགྲོ་གི་རེད། འདི་ཚབ་བྱས་བྱས་མགྲིན་ཚབ་པ་བྱས་བྱས་ཁོ་རང་གིས་བཤད་འདུག་བ། ཁྱེད་རང་ཕྱི་རྒྱལ་ཡོད་མཁན་ཁང་པ་ཅིག་ཡོད་མོ་ཊ་ཡོད་བསམ་ནས་འགྲིག་མ་རེད་ད་ཅིག་ཁོང་ཚོས་གསུངས་ཡོད་རེད། ང་ཡིན་ནས་ཟ་ཡ་མེད་བཏུང་ཡ་མེད་འགྲོ་ཡ་མེད་བསྡད་ས་མེད་ཐོག་ནས་བྱེད་ཀྱི་མེད་ད། ང་ག་རེ་ཞུ་དགོས་ཟེར་ན་གོང་ས་མཆོག་གི་མཛད་འཕྲིན་དེ་འཛམ་གླིང་ལ་འཕེལ་ཐུབ་ཡ་ཆེད་དུ་ང་ཚོ་ཚང་མ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཆེ་ཡ་ཐོན་གྱི་རེད། ད་ག་ནང་བཞིན་ང་ཚོ་ཚང་མ་ཁོ་རང་གཞས་འཁྲབ་ཡ་དགའ་པོ་རེད། ཁོ་རང་གིས་འབོད་སྐུལ་ག་རེ་ཞུས་འདུག་ཟེར་ན་ད་ག་རང་ལ་ཡང་གཅིག་སྒྲིལ་བྱེད་རོགས་གྱིས། འདི་དབུས་གཙང་གཞས་རེད། ཨ་མདོ་གཞས་རེད། ཁམས་པ་གཞས་མ་བཤད་རོགས་གྱིས། འདི་བོད་པའི་གཞས་རེད། བོད་པའི་གི་འཁྲབ་ཡ་འདི་རེད། བོད་པའི་གི་གོན་ཡ་འདི་རེད། ལབ་བྱས་བོད་གཞས་ཡིན། བོད་ཆས་ཡིན། བོད་པའི་གི་འཁྲབ་ཡ་འདི་ཡིན་ཞེས་བྱས་གཅིག་སྒྲིལ་བྱེད་རོགས་གྱིས། འདི་བྱས་པ་ཡིན་ན་ང་ཚོ་ཚང་མ་བོད་པ་ཡིན། ཨ་ནི་ཁོ་རང་རང་བཙན་བློ་དགའ་ཁོ་རང་ཡིན་པ་ཡིན་ན་ཡང་གཞི་རྩའི་ཨིན་ཇི་བདེ་པོ་ཡོད་མ་རེད་དེ། ཡིན་ནའི་མཐའ་མ་དེ་ལ། For the younger generation, he said, please say I am Tibetan, not དབུས་གཙང, not ཨ་མདོ, not ཁམས་པ. I am Tibetan. That is his last word to the younger generation. He said, dance in Gor Sher, celebrate our rich culture, sing Tibetan song, dance to the Tibetan song, and wear Tibetan, be Tibetan, and be proud of who you are. That way, you can serve the wishes and the values and the vision of His Holiness Dalai Lama. That way you can fulfill the aspirations of Tibetans in Tibet. 157 Tibetans committed self-immolation. And they all say the same thing: return of His Holiness Dalai Lama to Tibet and freedom for Tibetans. And Lobga Rangzen, the patriot, he said, I am going to join them. I will be one more self-immolators because I will sacrifice my body for the cause of Tibet so that we all can unite and fight for Tibet, so that we can unite and protest against the repression of Chinese government in Tibet. We can unite and protest the implementation of ethnic unity law in Tibet. We can fight against repression of Tibetans, injustices against Tibetans. For that, we in exile must unite and fight. That is his call. for unity. Unity not just for the sake of unity, to unite and fight for Tibetan cause, to preserve our culture, and to pay highest respect and revere our leader, His Holiness the Great 14th Dalai Lama of Tibet. That's why he gave his body, he gave his soul. And today, we all remember his sacrifice, and we should heed his call. He is asking us to think Tibetan, be Tibetan, read about Tibet, study about Tibet, speak about Tibet, travel around the world to talk about Tibet, create awareness about Tibet, seek support for Tibet so that we will have justice and freedom. And he says, Rangzen in Tibet. If we fulfill that, we will be fulfilling the wishes of patriot Lobga Rangzen, as well as all those Tibetans who self-immolated, died in Tibet for many years. And with that, I want to end by acknowledging and paying my highest respect and homage to Lobga Rangzen. བོད་རྒྱལ་ལོ། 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 Thank you.